རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་ཐེངས་28པའི་གི་ཉིན་བདུན་པའི་གི་རྩེད་འགྲན་གཉིས་པ་དེ་འགོ་བཙུགས་ཀྱི་ཡོད་རེད། རྩེད་འགྲན་གཉིས་པ་དེའི་ནང་ལ་བལ་ཡུལ་རྐང་སྤོལ་རུ་ཁག་དང་། སྒང་ཏོག་རྐང་སྤོལ་རུ་ཁག་གཉིས་བར་གྱི་རྩེད་འགྲན་དེ་ད་ལྟ་འགྲོ་བཞིན་པ་རེད། སྟོད་ཁ་ཨང་དགུ་པ་རང་ལོ་17ཕྱིན་པ་ངག་དབང་འཆི་མེད་ལགས་རེད་ཤག་དེ་སྔ་ད་ལྟ་ཨའི་ལིག་གི་ཨ་ནི་ཁྱབ་ཁོངས་ལ་ཡོད་པའི་ཌྲིམ་ཡུ་ནའི་ཊེཌ་གི་ནང་ལ་ཆ་ཤས་ལེན་མྱོང་མཁན་ཅིག་རེད་ཤག་ཟེར་ཞུ་ཡ་ཡིན། ད་ཐིག་འཛིན་པ་ལ་ཡ་སྟངས་འཛིན་བྱེད་མཁན་ཟེར་དགོས་རེད་དེ། གཞུང་འབྲེལ་གྱི་ཨ་ནི་ཅིག་སློབ་སྟོན་པ་དེ་མ་ཧིན་དྲ་སིང་མ་ཏེ་ལགས་རེད་ཤག་དེ་འདྲ་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་རུ་ཁག་ཕན་ཚུན་གཉིས་ཀྱི་ཨ་ནི་རྩེད་འགྲན་ཡག་པོ་ཡོང་ཡ་དང་ཨ་ནི་ཅིག་ལམ་ལྷོང་ཡོང་ཡ་གི་ཆེད་དུ་བཟང་སྤྱོད་ཀྱི་རྣམ་པ་ཅིག་གི་ཐོག་ནས་ཕར་ཚུར་དགའ་དད་ཀྱི་འཚམས་འདྲི་ཞུ་རེས་གནང་གི་འདུག་སྟོད་གོས་ཨང་12པ་ཚེ་དབང་བསམ་གྲུབ་ལགས་བྱས། ཨ་ནི་ད་ག་ནང་བཞིན་སྟོད་གོས་ཨང་10པ་ཨ་ནི་པ་སངས་ཆོས་འཕེལ་ལགས་གཉིས་བལ་ཡུལ་གྱི་ཀ་ལབ་ནང་ནས་ཨ་ནི་ཨི་ཌི་བི་ཤན་ནང་ལ་རྩེད་བཞིན་པ་ཅིག་རེད་ཤག་ད་ལྟའི་ཆ་ལ་ཡ་ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོ་ཐེངས་28པའི་གི་ནང་ལ་ཆ་ཤས་ལེན་བྱས་ཨ་ནི་རྩེད་མོ་ནང་ལ་ཆ། དེ་ནས་རྣམ་པ་ཚོ་གིས་གཟིགས་བཞིན་པའི་གི་རྩེད་འགྲན་འདི་ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་འདིའི་ནང་ལོགས་ལ་ཨ་ནི་རྩེད་འགྲན་པ་རུ་ཁག་16ཡོད་པ་རྣམས་ཨ་ནི་སྡེ་ཚན་བཞི་ལ་བགོས་པའི་གི་ཨ་ནི་སྡེ་ཚན་བཞི་པའམ་སྡེ་ཚན་ལྔ་པ། འདིའི་ནང་ལོགས་རྩེད་འགྲན་ཞུགས་མཁན་གྱི་ཨ་ནི་ད་ལྟ་སྒང་ཏོག་རྩེད་འགྲན་རུ་ཁག་དེ་དང་ཨ་ནི་བལ་ཡུལ་རྩེད་འགྲན་རུ་ཁག་གི་བར་ལ་འདུག་སེ་རྩེད་འགྲན་འགྲོ་བཞིན་པ་རེད་ཞུ་ཡ་ཡིན། སྒང་ཏོག་རྒྱབ་སྐྱོར་གནང་སོང་། ཊིམ་ནེ་ཝིལ། སྟོད་གོས་ཨང་གྲངས་བཞི་པ་དོན་འགྲུབ་བྱེད་བཞིན་པ་རེད། སྟོད་གོས་ཨང་གྲངས་11དོན་འགྲུབ་བྱེད་བཞིན་པ། ཨོ། རང་རོགས་ཉེན་ཁ་བྱུང་ཉེན་ཁ་བྱུང་ཉེན་ཁ་བྱུང་། ཨོ། ཊིམ་ནེ་ཝིལ་རྩེད་འགྲན་རུ་ཁག་གིས་གོལ་བླུགས་གནང་སོང་། དུས་ཡུན་དེ་ནས་སྐར་མ་12དང་ཨ་ནི་སྐར་ཆ་26གི་ནང་ཚུད་ལ་འདུག་སེ་གོལ་བླུགས་གནང་སོང་། སྟོད་གོས་ཨང་གྲངས་12པ། སྟོད་གོས་ཨང་གྲངས་12པ་རེད། ཁོ་རང་གི་མཚན་ལ་ཨ་ནི་ཚེ་དབང་བསམ་གྲུབ་ལགས་ཀྱིས་འདུག་སེ་བླུགས་གནང་སོང་། རང་རོགས་ཉེན་ཁ་བྱུང་ཉེན་ཁ་བྱུང་ཉེན་ཁ་བྱུང་། ཨོ། ཊིམ་ནེ་ཝིལ་རྩེད་འགྲན་རུ་ཁག་གིས་གོལ་བླུགས་གནང་སོང་། དུས། རང་མོས་རྡོག་རྡེག་ཁོ་རང་གི་ཕྱག་ཏུ། ཟུར་གཡུག་སྟོད་གོས་ཨང་གྲངས་12། ཨོ། ཊིམ་ནེ་ཝིལ་རྩེད་འགྲན་རུ་ཁག་གི་སྟོད་གོས་ཨང་གྲངས་12པའི་གི་ཨ་ནི་གོལ་ཡག་པོ་ཞེ་དྲག་ཅིག་བླུགས་གནང་སོང་། སྟོད་གོས་ཨང་གྲངས་12། ཚེ་དབང་བསམ་གྲུབ་ལགས་ཁོ་རང་ད་ལྟའི་གི་ཆ་ལ་ཨ་ནི་འཛིན་གྲྭ་12དེ་འདྲ་འགྲིམ་བཞིན་པ་རེད་ཤག་ཚེ་དབང་བསམ་གྲུབ་ལགས་ཞེ་དྲག་ཡག་པོ་བླུགས་གནང་སོང་། གོང་དུ་ཞུས་པ་གཞིར་བཟུང་གིས་ཨ་ནི་ད་ལྟ་འདི་སྒང་ཏོག་རྩེད་འགྲན་རུ་ཁག་དང་ཨ་ནི་བལ་ཡུལ་རྩེད་འགྲན་རུ་ཁག་དེ་ཨ་ནི་སྡེ་ཚན་ལྔ་པའི་གི་ནང་ལོགས་འདུག་སེ་རྩེད་འགྲན་ཞུ་བཞིན་པ་རེད། ད་ལྟའི་གི་ཆ་ལ་ཨ་ནི་བལ་ཡུལ་རྩེད་འགྲན་རུ་ཁག་དེ་ལ་ཨ་ནི་ད་ལྟའི་གི། ཨོ་ཉེན་ཁ་བྱུང་ཉེན་ཁ་བྱུང་། ཨོ་ཁོ་རང་གིས་ཞེ་དྲག་ཡག་པོ་བཀག་གནང་སོང་། ལ་ཡ་སྟངས་འཛིན་གནང་མཁན་ཟེར་བ་ར་སློབ་སྟོན་པ་དེ་མ་ཧིན་དྲ་སིང་མ་ཏྲ་ལ་རེད་ཅེས་ཞུ་ཡ་ཡིན། བྱས་ཙང་ད་ལྟ་ཁོང་རྣམ་པ་བཞི་གི་སྟངས་འཛིན་འོག་ལ་རྩེད་འགྲན་འདི་འགྲོ། དཔེ་ཡག་པོ་བླུགས་སོང་། བལ་ཡུལ་རུ་ཁག་གིས་སྒང་ཏོག་རུ་ཁག་ལ་ཡ་དཔེ་མི་སྲིད་ཡག་པོ་བདག་གནང་སོང་། ཚད་དང་ལྡན་པ། རྩེད་ཁྲིམས་དང་མ་འགལ་བ། ཚུལ་དང་ལྡན་པ། རྩེད་མོ་འདི་དཔེ་གཙང་མ་ཡག་པོ་བྱས་ནས་བླུགས་གནང་སོང་། དཔེ་ཡག་པོ་རེད། ཡག་པོ་ཞེ་པོ་ཅིག་བདག་ཁོང་རྣམ་པ་བཞི་གི་སྟངས་འཛིན་འོག་ལ་རྩེད་འགྲན་འདི་འགྲོ། དཔེ་ཡག་པོ་བླུགས་སོང་། བལ་ཡུལ་རུ་ཁག་གིས་སྒང་ཏོག་རུ་ཁག་ལ་ཡ་དཔེ་མི་སྲིད་ཡག་པོ་བདག་གནང་སོང་། སྒང་ཏོག་རུ་ཁག་ནས་ཁྲིད་བཞིན་པ་རེད་ཤག་སྒང་ཏོག་ནས་མདུན་ཁྲིད་བྱེད་ཀྱི་འདུག་མདུན་ཁྲིད་བྱེད་ཀྱི་འདུག་ཨོ། སྒང་ཏོག་རུ་ཁག་མདུན་ཁྲིད་བྱེད་བཞིན་པ་རེད་ཤག་སྟོད་གོས་ཨང་11གིས་མདུན་ཁྲིད་བྱེད་བཞིན་པ་རེད་ཤག་དཔེ་ཡག་པོ་བྱས་སོང་། སྤྱང་གྲུང་དང་ལྡན་པའི་ཐོག་ནས་ཡག་པོ་ཁྲིད་གནང་གི་འདུག་དཔེ་ཡག་པོ། སྟོད་གོས་ཨང་བདུན་པ་ཁྱེད་བྱེད་ཐབས་བྲལ་མ་སོང་། ཨོ། སྟོད་གོས་ཨང་དགུ་པ། ཨོ། དེ་ལ་སྤོ་ལོ་ལེན་མཁན་མི་འདུག་རྩིས་སྤྲོད་བཞིན་པའི་སྒང་ལ་རེད་ཤག་ད་ལྟའི་ཆ་ལ་ཡ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོ་ཐེངས་28ཀྱི་ནང་ལ་ཆ་ཤས་ལེན་བྱས་དཔེ་ཡག་པོ་རྡོག་རྡེག་ཡིན་ནའི་རེད། ཁྲིད་ཡས་ཡིན་པ་ཡིན་ནའི་རེད། ཡག་པོ་རྩེད་གནང་གི་འདུག་ཕལ་ཆེར་བར་མཚམས་དང་པོ་དེ་དུས་ཡུན་རྫོགས་ཡིན་ས་རེད། ད་ལྟའི་ཆ་ལ་ཡ་སི་ནོ་ལེན་ ཨ་ནི་རྐང་སྤོལ་རུ་ཁག་ལ་ཡ་གོལ་ཀླད་ཀོར་དང་བལ་ཡུལ་རྐང་སྤོལ་རུ་ཁག་ལ་ཡ་གོལ་གསུམ་བྱས་བྱས་བར་མཚམས་དང་པོའི་གི་ནང་ལ་ཨ་ནི་གོལ་གྱི་གནས་བབ་དེ་དེ་འདྲས་ཅིག་རེད་ཤག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་28པའི་རིམ་བསྡུར་རྩེད་འགྲན་ཐེངས་22པ་དེ་ད་ལྟ་འགྲོ་བཞིན་པ་རེད། རྩེད་ཐང་གི་སྟེང་ལ། དང་གོ་སྒྲིག་གནང་མཁན་དང་ཨ་ནི་སྦྱོང་བརྡར་སྤྲད་མཁན་ཕྱོགས་མང་པོ་ཅིག་ནས་ཨ་ནི་ཐུགས་འགན་བཞེས་མཁན་ཅིག་རེད་ཤག་བལ་ཡུལ་རྩེད་འགྲན་རུ་ཁག་གིས་ཨ་ནི་ཁོ་རང་རྩེད་འགྲན་འདི་ཉེན་ཁ་ཆེན་པོ། ཨོ་ཞེ་དྲག་ཡག་པོ་བཀག་གནང་སོང་། སྐལ་བཟང་བཀྲ་ཤིས་ལགས་ཁོ་རང་ཡིན་ཟེར་ན་ཨ་ནི་བལ་ཡུལ་རྩེད་འགྲན་རུ་ཁག་དེ་གི་ད་ལྟའི་གི་ཆ་ལ་ནི་ཁོ་རང་འགན་གཙོ་བོ་བཞེས་མཁན་དེ་ད་ཡོད་ན་མེད་ན་དེ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ཁོ་རང་གི་སྐུ་ངལ་ལ་མང་པོ་བསྐྱོན་ཤག་དེ་ཐོག་ལ། ཉེན་ཁ་ཆེ་བོ། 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 ཨོ། ཐིག་འཛིན་པའི་གི་དར་ཆ་བཀྱག་གནང་འདུག་དེ་འདྲ་རེད་ཤག་ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ། ཨོ། ཨོ། ཉེན་ཁ་ཇི་སྲིད་སླེབས་སོང་། སྒོ་ར་གི་ཕྱག་ཐོག་ཏག་ཏག་སྒང་ཏོག་རྩེད་འགྲན་རུ་ཁག་གིས་ཨ་ནི་མདུན་སྐྱོད་པ་ཞེ་དྲག་མང་པོ་སླེབས་ཐུབ་མི་འདུག་བོད་ཁྱིམ་གྱི་ལས་བྱེད་གཟིགས་མོ་གཟིགས་བཞིན་པ་རེད་ཤག་ད་འདི་འུ་ཐུག་གོ་ལ་ལྷོད་ལྷོད་བྱས་ནས། གྲུ་ཟུར་རྡོག་རྡེག་གི་གནད་ཆེན་པོ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། བལ་ཡུལ་རྩེད་འགྲན་རུ་ཁག་ནས་ཡིན་སོང་ན་ཨ་ནི་གོལ་ལྔ་དྲུག་ཅིག་གིས་ཨ་ནི་འདུག་སེ་རྒྱལ་ཐུབ་པ་ཅིག་དགོས་ཀྱི་རེད། ད་ལྟའི་ཆ་ལ་གོལ་གསུམ་རེད། ཉེན་ཁ་ཆེ་བོ། ཉེན་ཁ་ཆེ་བོ། ད་ནི་ཉེན་ཁ་ཆེ་བོ་རེད་ཤག་སྟོད་ཁ་ཨང་གྲངས་12པ། ཨོ། སྟོད་ཁ་ཨང་གྲངས་12པ་གིས་རང་གི་རོགས་པ་ལ་བཏང་པ་ཡིན་སོང་ན་ད་ལྟའི་གི་གནས་སྟངས་དེ་མ་འདྲ་བ་ཆགས་ཡོད། སྟོད་ཁ་ཨང་གྲངས་12ཀྱིས་ཤར་རྒྱག་ཀླུ་རྒྱལ་གྱིས་ཐབས་ཤེས་བཏང་བ་སོང་ཙང་གོལ་བླུག་ཐུབ་མ་སོང་། ཞེ་དྲག་གི་ཕངས་པོ་ཡིན། སྟོད་ཁ་ཨང་གྲངས་11པ། སྒོ་ར་གི་ཕྱག་ཏུ། བལ་ཡུལ་རྩེད་འགྲན་རུ་ཁག་ལ་ད་ལྟའི་གོ་སྐབས་བཟང་པོ་ཞིག་རག་སོང་། གོ་སྐབས་དམ་འཛིན་ཐུབ་མ་སོང་། སྟོད་ཁ་ཨང་གྲངས་15པ་དེ་བསྟན་འཛིན་འོད་ཟེར་ལ་ཆགས་འགྲོ་གི་འདུག་བསྟན་འཛིན་འོད་ཟེར་ལ་ནང་ཞུགས། ངག་དབང་འཆི་མེད་ཕྱིར་འདོན། ཐུགས་ལྷོད་ལྷོད་ངང་ནས་ཨ་ནི་རྒྱུན་སྲིང་གནང་བཞིན་པ་རེད་ཤག་གཟིགས་མོ་བ། གྲུ་ཟུར་རྡོག་རྡེག་བལ་ཡུལ་རྩེད་འགྲན་རུ་ཁག་གི་སྟོད་ཁ་ཨང་གྲངས་23པ་དེ་རེད། ཞེ་དྲག་པོ། སྒོ་ར་གི་ཆ་ཐད་ཀ། ཉེན་ཁ་ཆེ་བོ། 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 གོལ་བཟོས་ནས་ཉེན་ཁ་ཆེ་བོ། ཨོ། སྒང་ཏོག་རྩེད་འགྲན་རུ་ཁག་ཕངས་པོ་ཞེ་པོ་ཡིན། འདོན་སྤྲོད་བྱེད་བཞིན་པ། ཨོ་ཧོ། དེ་སྟངས་འཛིན་ཐུབ་མ་སོང་། བལ་ཡུལ་འདོན་སྤྲོད་བྱེད་བཞིན་པ་ཞིག་ཉེན་ཁ་ཆེ་བོ། ཨོ་ཧོ། ཞེ་དྲག་ཡག་པོ་ཞུས་གནང་སོང་། སྦེང་ཀོག་གི་ལྕགས་སྒང་ལ་བབས་ནས་ཚུར་ཐིག་ནང་ལོགས་སུ་བསྐྱར་དུ་སྟོད་ཁ་ཨང་གྲངས་12པ། སྟོད་ཁ་ཨང་གྲངས་12པ་འདོན་སྤྲོད་བྱེད་བཞིན་པ་ཞིག་གོ་སྐབས་འདུག་ཆགས་འདུག་བལ་ཡུལ། ཞེ་དྲག་ཡག་པོ་བཏང་གནང་སོང་། ཉེན་ཁ་ཆེ་བོ། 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 ཨོ། བསྐྱར་དུ་གོལ་བླུགས་གནང་སོང་། བལ་ཡུལ་རྩེད་འགྲན་རུ་ཁག་གིས་བསྐྱར་དུ་གོལ་གནང་སོང་། བལ་ཡུལ་རྩེད་འགྲན་རུ་ཁག་གི་སྟོད་ཁ་ཨང་གྲངས་11པ། བལ་ཡུལ་རྩེད་འགྲན་རུ་ཁག་གི་སྟོད་ཁ་ཨང་གྲངས་11པ་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདུག་སེ་བསྐྱར་དུ་གོལ་བླུགས་གནང་སོང་། བསྟན་འཛིན་བརྩོན་འགྲུས་ལགས་ཡིན་སོང་ན་དེ་སྔ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་གི་རྩེད་འགྲན་ནང་ལོགས་ལ་ཨ་ནི་ཆ་ཤས་ལེན་མྱོང་ཡོད་པའི་གི་རྩེད་འགྲན་པ་ཞིག་རེད་ཤག་རྩེད་འགྲན་པ་རྙིང་པ་རེད་ཤག་བཏང་གནང་སོང་། ཉེན་ཁ་ཆེ་བོ། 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 ཨོ། བསྐྱར་དུ། བལ་ཡུལ་རྩེད་འགྲན་རུ་ཁག་འདོན་སྤྲོད་བྱེད་བཞིན་པ། བལ་ཡུལ་རྩེད་འགྲན་རུ་ཁག་བསྐྱར་དུ་འདོན་སྤྲོད་བྱེད་བཞིན་པ་ཤག་ཨོ། རྒྱབ་སྲུང་བ་ཞེ་དྲག་པོ་བཀག་གནང་སོང་། བལ་ཡུལ་རྩེད་འགྲན་རུ་ཁག་བསྐྱར་དུ་བལ་ཡུལ་རྩེད་འགྲན་རུ་ཁག་སྟོད་ཁ་ཨང་གྲངས་དགུ་པ། མུ་མཐུད་ནས་ཤག་རྩེད་སྤངས་པའི་སྒང་ཏོག་རྩེད་འགྲན་རུ་ཁག་རང་ཕྱོགས་ཏག་ཏག་བཏང་ཐུབ་མ་སོང་། མཚམས་འདི་ནས་ཨ་ནི་ཐེངས་འདིའི་གི་ཨ་ནི་རྩེད་འགྲན་འདི་འདུག་སེ་ལེགས་པར་མཇུག་སྒྲིལ་སོང་། རྩེད་སྤངས་པའི་གི་འདུག་སེ་ཤུད་རྒྱབ་མཐའ་མའི་གི་ཤུད་སྒྲ་སྒྲོག་གནང་སོང་། ད་ལྟའི་ཆ་ལ་ཨ་ནི་བལ་ཡུལ་རྩེད་འགྲན་རུ་ཁག་འདི་ཨ་ནི་གོལ་བཞི་དང་ཨ་ནི་སྒང་ཏོག་རྩེད་འགྲན་རུ་ཁག་འདི་ཀླད་ཀོར་བཞི་དང་ཀླད་ཀོར་གྱི་བར་ལ་འདུག་སེ་རྩེད་འགྲན་མཇུག་སྒྲིལ་སོང་ཟེར་ཞུ་ཡ་ཡིན། རྒྱལ་སྤྱིའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཨ་ནི་ཐེངས་28པ་འདིའི་གི་ཨ་ནི་རྩེད་འགྲན་23པ་འདི་ཨ་ནི་ཉིན་རྒྱབ་ཆུ་ཚོད་3པ་འདུག་སེ་འགོ་འཛུགས་ཡ་རེད། ད་ལྟའི་ཆ་ལ་ཨ་ནི་ཐེངས་འདི་གི་རྩེད་དཔང་པ་རྣམ་པ་གསུམ་འདུག་སེ་ཐང་སྟེང་ནས་འདུག་སེ་ཕྱིར་ཐོན་གནང་བཞིན་པ་རེད། སྒང་ཏོག་རྩེད་འགྲན་རུ་ཁག་གི་ཨ་ནི་རྩེད་འགྲན་པ་དང་ཨ་ནི་སློབ་སྟོན་པ་རྣམ་པ་ཚོ་གི་བཞུགས་གནས།